ཡ་ཇུ་ལེ། ད་གོ་མ་ང་དེ་ཨི་ཟུག་གི་དགོངས་པ་སལ། ཅི་ཡིན་ཟེར་ན་ངའི་སྐད་དེ་ཨ་ནི་ཚ་པིག་དེ་བོད་སྐད་ན་ལ་དྭགས་སྐད་ར་མ་ལུག་སྐད་ཡིན་ནོག་ཨ་ནི་ཚ་པིག་དེ་ལ་དྭགས་སྐད་རྒྱ་ལིག་མ་ཤེས་པ་སང་། ཡིན་ན་ཡང་ང་དེ་དེ་རིང་མི་མང་པོ་ལ་དྭགས་པ་དེ་ཧ་གོའི་ཕི་ཡ་ངས་དེ་ལ་དྭགས་སྐད་བཀོལ་ཡིན། ང་སྤྱིར་བཏང་དགེ་རྒན་དེ་ཨེགས་མ་སེ་ལི་སློབ་གྲྭ་ཆེན་མོ་གཙུག་ལག་ཁང་གི་དགེ་རྒན་ཆེན་མོ་ཡིན། དག་ས་ཨེ་མེ་རི་ཊས་ཟེར་མཁན། ང་ཨི་ཟུག་གི་བོད་ཡིག་ནང་བོད་བྲིས་སྐད་མང་པོ་དེ་ཞིབ་འཇུག་བཅོས་པིན། ང་ལོ་ཧ་ལམ་40་རིང་དེ་ཨ་ནི་བོད་ས་རྒྱ་མང་པོ་དེ་ནི་མང་ཆེ་བ་སོང་པིན། དཔེར་ན་ལྷ་ས་ལོ་མང་པོ་འདུག་པིན། དེ་ནས་ཡང་ཁམས་ཨ་མདོ་དབུས་གཙང་དེ་ནས་སྟོད་མངའ་རིས་དང་ཀོང་པོ་སོང་པིན། ད་དེ་ནས་ཡང་བོད་གཅིག་པོ་མ་ནོག་ང་ཡང་ཨི་ཟུག་འབྲུག་ཡུལ་ལ་ཚར་གཉིས་སོང་པིན། དེ་ནས་སྟིང་ན་ཡང་འབྲས་ལྗོངས་སྒང་ཏོག་ལ་དེ་སོང་པིན། ཞིབ་འཇུག་གི་ཕི་ཡ། དེ་ནས་སྟིང་ན་ཡང་ཤར་ཁུམ་བུ་བལ་ཡུལ་ནེ་པཱལ་དེ་ཡང་སོང་པིན། དེ་ཡང་སྟིང་ན་སྤི་ཏི་གར་ཞ་ཁུ་ནུ་ཨ་ནི་ལ་དྭགས་ས་རྒྱ་མང་ཆེ་བ་སོང་པིན། དེ་དཔེར་ན་ཡང་དེ་ཨ་ནི་ཀར་གིལ་ཟངས་དཀར་དེ་ནས་བྱང་ཐང་དེ་ནས་ཡང་ནུབ་ར་དེ་སོང་པིན། ཨ་ནི་ས་རྒྱ་དེ་རེ་རེ་ལ་ཡང་སྐད་དེ་སྐོར་ལ་ཨ་ནི་སྐད་བོད་བྲིས་སྐད་ལ་དྭགས་སི་སྐད་དང་བོད་ཡིག་འབྲེལ་བ་ཅི་ཡོད་ཀྱག་ཨ་ནི་དེ་ཞིབ་འཇུག་བཅོས་པིན། དེ་ཡང་སྦལ་ཏི་ཡུལ་ཡ་སོང་པིན། དེ་ཡང་ཅི་ཟེར་རེད། སྐར་རྡོ་ཧབ་ལོ་ཤི་གར་དེ་ཚང་དེ་ས་རྒྱ་མང་པོ་སོང་པིན། ད་ང་རང་གི་དེ་ཆུང་དུས་ཨ་ནི་སྐད་ལ་མ་དད་པོ་ཡོད། ཨ་ནི་གོ་མ་གོ་མ་ང་ཨང་རྩིས་ཧི་སབ་དེ་སིལ་པིན། ལེ་ཀིན་ང་སྐད་པོ་མ་དད་པོ་ཡོད་པ་སང་ཨ་ནི་སྟིང་ན་ངའི་PhD་དེ་སྐད་བརྡ་རིག་པ་ལིང་གུ་སི་ཊིག་སི་དེ་བྲིས་པིན། དེ་ནས་དེ་ང་ཅི་བི་ཡ་དེ་བོད་བྲིས་སྐད་དེ་ཊོ་པིག་དེ་བདམས་པིན་ཟེར་ན། ང་དེ་བོད་ཡིག་དང་ཨ་ནི་བོད་བྲིས་སྐད་ཚང་མ་ཨ་ནི་ཁྱད་པར་ཅན་གྱི་ཁྱད་ཆོས་ཁེ་རེག་ཊར་སི་ཊིག་སི་མང་པོ་ཡོད་ཀྱག་ཨ་ནི་དེ་ནས་དག་ས་མི་མང་པོ་ཡང་བོད་པ་ཡིན་ན་ལ་དྭགས་པ་ཡིན་ན་མང་པོ་དེ་རྒྱུས་མེད་དེ་ཡིན་ནོག་དེ་དངོས་གནས་ད་བོད་བྲིས་སྐད་འཇིག་རྟེན་ནང་ན་ཁྱད་པར་ཅན་མང་པོ་ཡོད་ཀྱག་དེ་ནས་དམིགས་བསལ་ཡང་བརྡ་སྤྲོད་དེ་གྷ་ར་མར་ཟེར་ཏེ་དེ་སུམ་ཅུ་པ་རྟགས་འཇུག་པ་ཟེར་ར་མ་ནོག་དེ་གྷ་ར་མར་ཟེར་མཁན་དེ་སྐད་དེ་ཆོས་ཉིད་ཟེར་ཏེ་དེ་རུལ་སི་དེ་ཡང་མང་པོ་དེ་ཁྱད་པར་ཅན་ཡོད་ཀྱག་དཔེར་ན་དེ་བྱ་ཚིག་གི་བཀོལ་སྟངས་ལ་དྭགས་སྐད་ནང་ན་ཨི་གསོལ་ཇ་ཞིམ་པོ་རག་ཨི་ཡུལ་བདེ་མོ་འདུག་ཟེར་ཏེ་རག་དང་འདུག་ཟེར་མཁན་དེ་ཡང་ལ་དྭགས་གྷ་ར་མར་ནང་ལ་ཡོད་ཀྱག་ད་དེ་བོད་སྐད་དེ་ན་ཨ་ནི་གསོལ་ཇ་དེ་ཞིམ་པོ་འདུག་ཟེར་དེ་དང་ཨ་ནི་ག་རེ་ཟེར་དགོས་རེད། དེ་གྲོང་གསེབ་དེ་ནི་འཇུག་འདུག་ཟེར་ཏེ་འདུག་གཅིག་པ་ཡིན་ནོག་ལེ་ཀིན་ཡིན་ན་ཡང་གྷ་ར་མར་གྱི་ཐོག་ནས་ཨ་ནི་ཁྱད་པར་ཡོད་ཀྱག་འདུག་བོད་སྐད་དེ་ན་མིག་གིས་མཐོང་ན་ཡང་ན་རོ་བལྟས་ན་གཅིག་པ་ཡིན་ནོག་གཉིས་ཀ་ཞིམ་པོ་འདུག་ཨ་ནི་སྙིང་རྗེ་པོ་འདུག་གཉིས་ཀ་འདུག་ཟེར་ར་ནོག་ལེ་ཀིན་ལ་དྭགས་སྐད་ནང་ཨ་ནི་རག་ཟེར་མཁན་དེ་བོད་ཡིག་ནང་ལ་ཁ་ར་ཏ་བྲག་ག་བྲག་ཟེར་མཁན་བོད་ཡིག་རྙིང་པ་ནང་ལ་ཡོད་ཀྱག་དེ་ཅི་ཟེར་ར་ཟེར་ན་མིག་གིས་མ་མཐོང་པ། མིག་གིས་མ་མཐོང་པ་ཨ་ནི་རག་གོ་ལ་ནོག་དཔེར་ན་ཁྱི་མུ་ག་རག་ཟེར་ཡ་ཡང་ཁྱི་མ་མཐོང་ན་ཁྱི་མུ་ག་རག་ཟེར་ར་ནོག་ཁྱི་མཐོང་ན་ཡང་ཁྱི་མུག་འདུག་ཟེར་ཉན་ནེད། འོ་དེ་ཡང་ཨ་མདོ་གྷ་ར་མར་ཙོང་ཁ་གྷ་ར་མར་ཡང་དམིགས་བསལ་ཡོད་ཀྱག་ཡང་ཁྱད་པར་ཅན་ཡོད་ཀྱག་ཨི་ཟུག་ཚོགས་ཡིན་ནོག་འདི་ང་མང་པོ་ལྟས་པིན། ང་མང་པོ་ཞིབ་འཇུག་ཆོས་པིན། ཨ་ནི་མ་ཅི་ཟེར་རེད། དབྱིངས་ཨིན་ཊ་རེ་སི་ཊི་དབྱིངས་ཟེར་ར་ནོག་ཅི་ཨ་ནི་ད་དག་ས་ཡང་ངས་དེ་ཡང་ཞིབ་འཇུག་ཆོ་ཡེད་ཨི་སྐོར་ལ། ཨ་ནི་དེ་ནས་གཞན་པ་ཡང་མང་པོ་ཞིབ་འཇུག་ཆོ་ཅེས་སྐོར་ལ། ད་ང་དེ་ཨ་ནི་བོད་ཀྱི་སྐད་དང་དེ་ལ་དྭགས་སྐད་ཡིན་ན་བོད་སྐད་བོད་ཡིག་དེ་ང་སྐད་ཡིག་གཞན་པ་དང་བསྡུར་ཅེས། ཅི་ཡིན་ཟེར་ན་ང་འདི་སྐད་འདི་ཁྱིམ་ཚང་གི་ཁྱིམ་རྒྱུད་ཟེར་ཏེ་དགུ་ཤེས་སེད། དཔེར་ན་འདི་ང་རང་གི་ཕ་ཡུལ་སྐད་དེ་ན་ཧྥ་རན་སི་སྐད། དེ་ནས་ཤི་པ་ཉ་སྐད། སྤེན་སྐད། དེ་ནས་སི་ལ་ཝིག་ཨུ་རུ་སུ་སྐད། ཨུ་ཀ་རེན་སྐད། དེ་ནས་ཡང་ཧིན་དུ་ཨར་ཡན་ཧིན་དི་ཨུར་དུ། དེ་ནས་ཡང་འདི་ཧྥ་ར་སི་སྐད། ཆིན་སྐད། ཨ་ནི་དེ་ཚོ་དེ་པོ་ཀུན་དེ་འདྲ་ཤེས་པ་སང་ཨ་ནི་ང་མང་པོ་བོད་ཀྱི་སྐད་མཉམ་དུ་བསྡུར་ཅེས་ཡོད། བསྡུར་ན་ཨ་ནི་ངོ་མ་བོད་ཡིག་ནང་བོད་ཀྱི་སྐད་ཚང་མ་ཁྱད་པར་ཅན་ཡོད་ཀྱག་ངས་ཧ་གོ་བ་ནོག་གང་ཡིན་ཟེར་ན་ངས་སྐད་གཞན་པ་ལ་བལྟས་ཏེ་ཨོ་འདི་སྐད་འདི་ཨི་ནང་མེད་ཀྱག་འདི་ཨི་ཟུག་མེད་ཀྱག་འདི་སོང་པ་སང་ང་དེ་ Tibetic Linguistics མ་དེ་ཐད་པོ་ཡོད། དེ་བོད་ཀྱི་སྐད་བརྡ་རིག་པ་དེ་མ་ཐད་པོ་ཡོད། དག་ས་འཇིག་རྟེན་ན་སྐད་ 7000་ཡོད་ཀྱག་ཡིན་ན་ཡང་མང་ཆེ་བ་ད་མགྱོགས་པ་མེད་པ་ཆད་དེ་ཡིན་ནོག་དེ་ཨི་ཟུག་སྐད་དེ་མེད་པ་ཆོ་ཅེས་རྒྱུ་མཚན་མང་པོ་ཡོད། ལེ་ཀིན་སོ་ད་རྒྱུ་མཚན་བཞི་ཞུ་ཡིན། བཞི་ལྔ་ཞུ་ཡིན། ད་གཅིག་ཡིན་ན་རྒྱལ་ཁབ་སྐད་དེ་ཨ་ནི་གཞུང་ངོས་དེ་ཨོ་ཕི་ཤལ་སྐད་སོང་ན་ཨ་ནི་ཡང་སྐད་ཆུང་ཆུང་དེ་མང་ཆེ་བ་ཨ་ནི་གོང་འཕེལ་དང་ཌེ་ཝེ་ལོབ་ཆོ་ཅེས་མ་ཁག་པོ་ཡོད་ཀྱག་ཅི་ཡིན་ཟེར་ན་དེ་རྒྱལ་ཁབ་ཀྱི་སྐད་དཔེར་ན་རྒྱ་གར་ཡིན་ན་ཨིང་ལིཤ་སྐད་དང་ཨུར་དུ་ཧིན་དི་ཨུར་དུ། ལྷོ་ཕྱོགས་ཡིན་ན་ཡང་ཏ་མིལ་དང་དྲ་བི་ཌི་ཡན་སྐད། དེ་ཡང་གཞུང་ངོས་ཨོ་ཕི་ཤལ་སྐད་ཨེཊ་སི་ཀེ་ཌུལ་ནང་ལ་ཡོད་ཀྱག་ཨ་ནི་དེ་ནས་ཡང་སྐད་ཆུང་ཆུང་དེ་སྣང་བ་མ་བཏང་། ཨ་ནི་དེ་ནས་ཁག་པོ་ཡོང་ང་ནོག་རྒྱུ་མཚན་གཉིས་པ་ཟེར་ན་སློབ་གྲྭ་ནང་སྐད་མ་སིལ་ན་ཨ་ནི་མགྱོགས་པ་མེད་པ་ཆོ་ནོག་དཔེར་ན་ཡང་དེ་ school medium, education medium དེ་མ་ཁག་ཆེན་པོ་ཡིན་ནོག་ད་ལ་དྭགས་ལ་མང་པོ་དེ་ ཨ་ནི་ཨིན་ཇི་སྐད་ཧིན་དི་ཡང་ན་ཨུར་དུ་སྐད་དེ་བཀོལ་ལ་ནོག། ཨ་ནི་བོད་ཡིག་དང་བྷོ་ཊི་ལ་དྭགས་སྐད་བཀོལ་མཁན་ཉུང་ཟེ་མ་ནི་མེད་ལེ། དེ་ཨི་ཟུག་ཁག་པོ་ཡིན་ནོག། ད་སྐད་ལུས་སི་ཕི་ཡ་ཨ་ནི་སྐུལ་དང་སློབ་གྲྭ་ཆེན་མོ་སློབ་གྲྭ་ནང་སློབ་གྲྭ་ཆེན་མོ་གཉིས་ཀ་ཨ་ནི་སིལ་དགོས་སེད། འདི་མ་ཁག་ཆེན་པོ། དེ་རྒྱུ་མཚན་གསུམ་པ་ཟེར་ན་ཡང་འཛམ་བུ་གླིང་ནང་ལ་སྐད་ཡི་གེ་མེད་མཁན་དེ་མང་ཆེ་བ་ཡིན་ནོག། དེ་7000ནང་ནས་ཨ་ནི་དེ་ནས་200མ་ནི་ཨ་ནི་ཡི་གེ་མེད་ཀྱག་ལེ། འདི་གནམ་མེད་ས་མེད་འདི་ཙོང་ཁ་ཡིན་ནོག། དཔེ་ཉུང་ཉུང་ཡིན་ནོག། ཡི་གེ་200ཡིན་ན་མ་ཉུང་ཉུང་ཡིན་ནོག། ད་ཡི་གེ་མེད་ན་ཨ་ནི་སྐད་ཀུ་ལེ་ཡ་ཀུ་ལེ་ཡ་མེད་པ་ཆ་ངན། ད་ཀུ་ལེ་ཡ་ཨི་ཟུག་མ་ནོག། དེ་མི་རབས་གཉིས་སམ་གསུམ་བཞི། ད་ལ་དྭགས་སྐད་དག་ས་རྒྱ་ལ་ཡོད་ཀྱག། དེ་མི་མང་ཆེ་བ་དེ་ལ་དྭགས་ནང་ཨ་ནི་སྐད་བཀོལ་ལ་ནོག། ཡིན་ན་ཡང་ཡང་མི་རབས་གཉིས་གསུམ་བྱས་ན་ཡི་གེ་མ་ཁྲིད་ན་སྐད་སྟོར་ཅེས་ཉེན་ཁ་ཡོད་ཀྱག། ཨ་ནི་དེ་ནས་ཅི་ཟེར་ར་དེ་སྐོར་གཡེང་པ་ཕྱི་རྒྱལ་པ་ནང་རྒྱ་གར་པ་སྐོར་གཡེང་པ་ལ་དྭགས་ལ་མང་པོ་ཡོངས་ཏེ་དེ་ལོ་རེ་རེ་ལ་ཡ་མགྲོན་ཁང་སོ་མ་རྩི་ཀ་ནོག། ཨ་ནི་སྟིང་ན་ཡང་ལ་དྭགས་པ་སོ་སོའི་ཡུལ་ལ་ཨ་ནི་གྲངས་ཉུང་མི་འབོར་ཉུང་ཉུང་དེ་ཆ་ཡོད། ཨ་ནི་དེ་ནས་ཡང་སོ་སོའི་ཤེས་རིག་ཨ་ནི་མ་སྣོག་སྣོག་ད་ཡོད། དེ་སྣོག་ད་ནོག། ཅི་ཡིན་ཟེར་ན་ཕྱི་རྒྱལ་པ་ནང་རྒྱ་གར་པ་དཔེར་ན་བང་ག་ལི་ཧར་ཡ་ན་ཨི་ཟུག་པན་ཇ་བི་ལ་དྭགས་ལ་ཡོང་སྟེ་ལ་དྭགས་སི་སྐད་ཅི་ཡིན་ན་ལ་དྭགས་སི་ཤེས་རིག་ལ་སྣང་བ་བཏང་ང་མ་ནོག། སྣང་བ་ཅི་ཡང་བཏང་ང་མ་ནོག། ཨི་མ་ཁག་པོ་ཡིན་ནོག། དེ་ད་བོད་ཚོགས་ད་ལོ་རེ་རེ་ནང་ཨ་ནི་རྒྱ་མི་སྐོར་གཡེང་པ་ལྷ་ས་དང་བོད་དང་ཨ་མདོ་མང་པོ་ཡོངས་ཏེ་ཨ་ནི་ཡང་བོད་དི་ཤེས་རིག་ལ་སྣང་བ་མ་བཏང་། ཨ་ནི་བོད་ཀྱི་ཤེས་རིག་ལ་ཨ་ནི་སྣོད་ད་ནོག། ད་རྒྱུ་མཚན་བཞི་ད་རུང་མང་པོ་ཡོད་ཀྱག། ཡིན་ན་ཡང་ད་རྒྱུ་མཚན་གཙོ་བོ་བཞི་དེ་ཡིན་ནོག་ལེ། ཨ་ནི་ད་རུང་ཅི་ཡོད། དེ་ཡང་ལ་དྭགས་ལ་མི་མང་པོ་ད་སློབ་གྲྭ་ཆེན་མོ་མང་པོ་མེད་པ་སང་། རྒྱ་གར་ལ་ཕྲུ་གུ་མང་པོ་རྒྱ་གར་ལ་བཏང་ངེད། རྒྱ་གར་ལ་ཟེར་ན་ད་རྒྱ་གར་ཐང་ལ་ཟེར་དགོས་ཟེར། དེ་དཔེར་ན་ཅན་དི་གར་དང་ལྡི་ལི་ཀལ་ཀ་ཏ་དེ་བཏང་པ་སང་ཨ་ནི་ཕྲུ་གུ་དེ་ཚོ་དེ་ཀལ་ཀ་ཏ་ལྡི་ལི་ཡང་ལ་དྭགས་སྐད་དེ་ཚོར་ཅེས་དེ་གོ་སྐབས་མང་པོ་མེད་ཀྱག། ཨ་ནི་སོང་པ་སང་ཨ་ནི་སྐད་ཡང་སྟོར་ཅེས་ཉེན་ཁ་ཡོད་ཀྱག། ཡུལ་སྐད་ཚང་མ་ཡུལ་སྐད་དེ་སང་མང་པོ་ཡོད་ཀྱག། ལེ་ཀིན་ཚང་མ་ཡུལ་སྐད་ཚང་མ་དེ་སྲུང་ཅེས་དེ་གོ་སྐབས་མེད་ཀྱག། ཚང་མ་དག་ས་དཔེར་ན་ལ་དྭགས་ལ་ལྟས་ན་ཨ་ནི་དེ་ནས་བྱང་ཐང་གི་སྐད་ཟངས་དཀར་རི་སྐད་ད་མགྱོགས་པོ་དེ་མེད་པ་ཆ་ཡིན་ཐིག་ཡོད་ལེ། ཅི་ཡིན་ཟེར་ན་ཡང་མི་མང་པོ་དག་ས་ཡང་ནུབ་ར་ཡི་ཚོགས་མི་མང་པོ་ཡང་ལེ་སྤེ་ར་ད་ལེ་རྒྱལ་ས་ཡིན་པ་སང་ ལེ་སྤེ་ར་དེ་མང་པོ་གོ་ལ་ནོག། དེ་ཡང་བོད་རིགས་སྐད་དེ་ནང་དེ་ཙ་པིག་རྒྱལ་ལ་འདུག། ཅི་ཡིན་ཟེར་ན་ཡང་ཀར་གིལ་ལ་མི་མང་པོ་ཡོད་ཀྱག། ཨ་ནི་སོ་སོ་སྐད་ཡང་མ་ཐད་པོ་ཡོང་ང་ནོག། དེ་ཡང་ཉེན་ཁ་མེད་ཀྱག་དག་ས། ཡིན་ན་ཡང་དེ་སྐད་ཨིན་ཇི་མིན་ཇི་ད་ལ་དྭགས་སྐད་ཅི་ཟེར་དེ་ཨིན་ཇི་མིན་ཇི་ཟེར། ཁག་ཅན། ཁག་ཅན་དེ་ཅིག་ཡི་གེ་མ་བྲིས་ན་ཡོང་ང་མ་ནོག། དེ་ཡི་གེ་བྲིས་ན་ཡང་མི་རབས་མང་པོ་སྲུང་ཅེས་ཡོད་ལེ། དེ་མ་བྲིས་ན་ཡང་མགྱོགས་པ་དེ་མེད་མཁན་དེ་ཆ་ནོག། ད་ས་ཀྱད་གཞན་པ་ལ་ལྟས་ན་དཔེར་ན་ད་དབུས་གཙང་དམིགས་བསལ་ཡང་བོད་ནང་ཨ་མདོ་ཡང་ཤུགས་ཆེན་ཡོད་ཀྱག། ད་མི་མང་པོ་ཨ་མདོ་ལ་ཡང་སོ་སོ་སྐད་ཤུགས་ཆེ་མ་ཤུད་ཡོད་ཀྱག། ཨ་ནི་བོད་ཡིག་བྲིས་ཅེས་ཨ་ནི་ཁ་སྐད་དེ་ན་ཨ་མདོ་སྐད་བཀོལ་ཅེས་མ་ཁག་ཆེན། ཨ་མདོ་དེ་དཔེ་ལངས་ས་ཙོགས་སི་ན། ད་ངའི་བསམ་མ་རག་དེ་དག་ས་དེ་བྷོ་ཊི་སྐད་དེ་ན་སྦལ་ཏི་ཡང་ཡུལ་མི་མང་པོ་བཀོལ་ལ་ནོག། མི་འབུམ་2་ཡོད་ཀྱག་དེ་སྦལ་ཏི་ཡུལ། ལེ་ཀིན་ད་སྦལ་ཏི་ཡུལ་འདི་ཡང་ཡི་གེ་དག་ས་མང་པོ་བཀོལ་ལ་མ་ནོག། ཙ་པིག་སྔོན་ལ་འདི་ཨ་བཱས་ཁ་ཟ་མི་ལེ་ངས་ངོ་ཤེས་ས་ནོག། ད་ཁོང་དག་ས་གྲོངས་ལེ། ལེ་ཀིན་ཁོང་འདི་ཡང་སྦལ་ཏི་སྐད་དེ་བོད་ཡིག་གི་ཐོག་ནས་དེ་ཁྲིད་དགོས་ཟེར་དེ་མང་པོ་མོལས། དེ་མ་ཁག་ཆེན་ཡིན་ནོག། ད་སྦལ་ཏི་ཡུལ་འདི་ཡང་ཡི་གེ་ཡོད་མེད་ལ་དེ་རག་ལུས་སོང་། དེ་ལ་དྭགས་སི་ཡི་གེ་ད་ལྟ་རྒྱ་ལ་སློབ་གྲྭ་ནང་ལ་བཀོལ་ན་ཨ་ནི་སྟིང་ན་ཡང་ལ་དྭགས་སི་ཡི་གེ་དེ་མ་རྒྱ་ལ་དེ་ཡོང་ང་ནོག་བསམ། དེ་ནས་ཡང་མི་མང་པོ་རྒྱུས་མེད་ཡོད་དེ་ནོག། དེ་བཙན་པོ་སྐབས་དེ་ཁྲི་སྲོང་ལྡེ་བཙན་དང་གླང་དར་མ་སྟིང་ན་ཨ་ནི་དེ་ནས་བོད་དེ་བཙན་པོ་དེ་མེད་པ་དུམ་བུར་སོང་། དེ་ནས་སྟིང་ལ་དེ་མི་རབས་གསུམ་མི་རིང་དེ་གཙོ་བོ་དེ་བོད་ཡིག་སྲུང་ཅེས་སུ་ཡིན་ན་མངའ་རིས་པ་དང་ལ་དྭགས་པ་ཡིན་ནོག། གཅིག་བྱས་ན་སྐྱིད་ལྡེ་ཉི་མ་མགོན་ཚེ་ཨ་ནི་ཁོ་རང་གི་བུ་ཚ་གསུམ། དེ་སྟིང་ན་ཡང་བླ་མ་ཡེ་ཤེས་རིན་ཆེན་བཟང་པོ་ཚང་མ་ཡང་སྤི་ཏི་དང་ལ་དྭགས་སྤི་ཏི་ལ་དྭགས་ཨ་ནི་མངའ་རིས་དེ་ཨ་ནི་དེ་རྒྱལ་ཁབ་དངོས་གནས་ཡོད་པ། ཨ་ནི་དེ་ནས་དེ་དུས་ལ་བོད་ཡིག་སྲུང་ཅེས། དེ་སྟིང་ན་ཀུ་ལེ་ཡ་ཀུ་ལེ་ཡ་ས་སྐྱ་པ་ཡོངས་ཏེ་ཨ་ནི་ཕག་མོ་གྲུ་པ་ཨ་ནི་དེ་ནས་སྟིང་ན་ཡང་ལྔ་པ་ཆེན་མོ་ད་ངོ་མ་དེ་རྒྱལ་ཁབ་ཚོགས་ཡོད་ཀྱག། ལེ་ཀིན་དུས་རབས་གསུམ་མི་རིང་ལ་གཙོ་བོ་དེ་བོད་ཡིག་སྲུང་ཅེས་དེ་ལ་དྭགས་པ་ཡིན་ནོག་བསམ་རག། ཨི་ཟུག་ལ་དྭགས་སྐད་སྲུང་ཅེས་སི་ཕི་ཡ་ངའི་བསམ་རག་དེ་ཁ་ཆེ་ཤོས་པོ་ཁག་ཆེན་ཤོས་པོ་ཨི་ཟུག་ཡི་གེ་བྲིས་དགོས་ཟེར། དེ་ཨ་ནི་དེ་ལུང་སློབ་གྲྭ་ནང་བཀོལ་ལ་ནོག། སློབ་གྲྭ་ལ་དྭགས་སྐད་ཨ་ནི་བོད་སྐད། དེ་སྟིང་ན་ཡང་རླུང་འཕྲིན་བརྙན་འཕྲིན་ཊི་ཝི་ཚང་མ་དེ་མང་པོ་དགོས་ཟེར། ད་དག་ས་ཙ་པིག་ཡོད་ཀྱག། མ་རྒྱལ་ལ་འདུག། མ་རྒྱལ་ལ་འདུག། ཡིན་ན་ཡང་མང་པོ་མེད་ཀྱག་ད་ཉི་མ་ཚེ་རེ་དགོས་ས་ནོག་ཉི་མ་ཚེ་རེ་དགོས་ས་ནོག་ད་པེ་ནེ་ཚ་པིག་དགོས་ས་ལེ་ཀིན་མང་པོ་དགོས་ས་མ་ནོག་ཨི་ཟུག་སློབ་གྲྭ་རླུང་འཕྲིན་ཊི་ཝི་སྟིང་ན་ཡང་སྐད་མང་པོ་དག་ས་ལ་དྭགས་པ་མང་པོ་རྔམས་དང་ཆེ་བ་མང་པོ་སོ་སོ་ཤེས་རིག་ལ་སོ་སོ་བོད་ཡིག་ཡོད་པ་དེ་ལོ་1000་སྐོལ་པ་དེ་མེད་ཀྱག་ལེ། ད་དག་ས་རྔམས་དང་ཆེ་བ་སྐྱེ་དགོས་ས། ད་ང་ཏང་གི་ཧེ་རི་ཊེཇ་ད་བོད་ཡིག་དང་ལ་དྭགས་སི་སྐད་གཉིས་ཀ་ཡོད་པ་དེ་དེ་སྐྱེས་ན་ཨ་ནི་མ་རྒྱལ་ལ་འདུག་བསམ་སྟེ། དག་ས་ཡང་ལོ་གཞོན་ནུ་དེ་ཅི་ཟེར་རེད། མི་ནིང་པོ་ཅི་ཟེར་རེད། མི་ནིང་ཅི་ཅི་ད་མི་ནིང་ཟེར་ན་དོན་དག་པོ་ཟེར་ཡོད་མེད་ཀྱག་ལེ། ཡོད་ཀྱག་ད་ཡིན་ན་ཡང་དག་ས་མི་མང་པོ་ཡང་ཨིང་ལིཤ་སྐད་ཡང་ན་ཧིན་དི་སྐད་བཀོལ་ལ་ནོག་འདི་མ་ཉེན་ཁ་ཡོད་ཀྱག་བསམ་བསམ་མ་རག་དེ་སྟིང་ན་ཅི་དགོས་ས་ཟེར་ན། ཚན་རིག་གི་མིང་སོ་མ་མང་པོ་དགོས་ས་ནོག་དཔེར་ན་འདི་བོད་སྐད་ཚང་མ་ཡོད་ཀྱག་དངོས་ཁམས་རིག་པ་ཡིན་ན། དེ་ཕི་ཟིག་སི། དེ་རྫས་འགྱུར་རིག་པ། ཁེ་མི་སི་ཊི་རི། དག་ས་དེ་སེམས་ཁམས་རིག་པ་དེ་སའི་ཁོ་ལོ་ཇི། དེ་ནས་གནའ་རྫས་རྟོག་ཞིབ་རིག་པ། ཨར་ཀི་ཨོ་ལོ་ཇི། སྐྱེ་དངོས་རིག་པ། བ་ཡོ་ལོ་ཇི། དེ་ཚང་མ་ཡོད་ཀྱག་ཚིག་སོ་མ་ཚན་རིག་གི་ཚིག་གཅིག་པོ་མེད། ཚིག་སོ་མ་ང་ཚོའི་ལག་རྩལ་ཚང་མ་དེ་མ་ཆོས་ན་ཨ་ནི་སྐད་ཉམས་ཆེས་ཉེན་ཁ་ཡོད་ལེ། དེ་དག་ས་དེ་སྤྱི་ཚོགས་དང་མཐུན་ནས་ཨ་ནི་འདི་དགོས་ཟེར། ལེ་ཀིན་ཡིན་ན་ཡང་ད་རུང་ངས་ཞུ་ཅེས་དེ་ཨ་ནི་གཙོ་བོ་མི་མང་འདོད་པ་ཡོད་དམ་མེད། མི་མང་རྔམས་ཡོད་དམ་མེད། ཆེ་བ་ཡོད་དམ་མེད། དེ་ཡང་ཁག་ཆེན་ཡིན་ནོག་མི་མང་ཚང་མ་ད་ང་ཏང་ཤེས་རིག་ཡང་ཧར་ཡ་ན་གི་ཤེས་རིག་མ་ནོག་བང་གལ་གི་ཤེས་རིག་མ་ནོག་ཏ་མིལ་ནཱ་ཌུ་གི་ཤེས་རིག་མ་ནོག་ང་ཏང་རང་རང་གི་ཤེས་རིག་མ་ཕུན་སུམ་ཚོགས་པ་མ་རྒྱལ་ལ་ཡོད། ཧ་གོ་ཅེས་མ་དེ་ཕྱུག་པོ་ཡིན་ནོག་དེ་ཧ་གོ་ན་ཨ་ནི་དེ་ཨི་ཟུག་དེ་སྐད་ཆུང་ཤེས་ཡོང་ངེ་ནོག་དཔེར་ན་ངས་དཔེར་ན་གཉིས་ཡོད། ཧི་བྲུ་ན་ཨུ་ཀ་རེན་སྐད། ང་གཉིས་སྐད་དེ་ཤེས་ས་ནོག་དེ་ཧི་བྲུ་སྐད་ལོ་100་སྔོན་ལ་ཧ་ལམ་སྤེ་ར་བཏང་ངེན་མེད་ལེ། མེད། མེད་པས། ད་མི་གཅིག་ཨེ་ལི་ཟེར་བེན་ཡེ་ཧུ་དཱ་ཁོ་རང་གི་སོ་སོ་སྐད་སོ་སོ་ཕྲུ་གུ་ནམ་དུ་བཀོལ་ལ་ནོག་མི་ཚང་མ་ཁོང་ཨོ་ཉེ་རང་སྨྱོན་པ་ཡིན་ནོག་དེ་སྐད་དེ་ཕན་ཐོགས་མེད་ཀྱག་ལེ་ཀིན་ཁོང་ད་ཧི་བྲུ་སྐད་མ་རྩ་ཆེན་མ་བྱིན་རླབས་ཆེན་ཡིན། ཁོ་རང་འགོ་ཚུགས། དག་ས་ས་ཡ་ལྔ་དེ་ནེ་ཊིབ་ཡིན་ནོག་ད་ཨུ་ཀ་རེན་སྐད་གཞན་པ་ཡིན་ཙོགས། ཨུ་ཀ་རེན་སྐད་ང་ཆུང་ཚེ་དེ་ཀི་ཡེབ་ལ་སློབ་སྦྱོང་བཅོས་པིན། ལེ་ཀིན་ཅི་ཀི་ཡེབ་ལ་དེ་དུས་ཙ་ནས་མང་ཆེ་བ་ཨུ་རུ་སུ་སྐད་བཀོལ་ལ་ནོག་ད་ལོ་ཅི་སོང་། ལོ་40་སོང་ལ། དག་ས་དེ་མི་ཚང་མ་དེ་ཨུ་ཀ་རེན་སྐད་བཀོལ་ལ་ནོག་ཨ་ནི་ཨུ་རུ་སུ་མི་ཅི་ཟེར་ཟེར་ན། ཨོ་ཨུ་ཀ་རེན་སྐད་སྐད་མ་ནོག་ཡུལ་སྐད་ཡིན་ནོག་ད་དེ་མཐོང་ཆུང་དེ་ཡ་ཕེས་ཡ་ཕེས་དེ་ཟེར་དེ་ཅོ་ཨ་ནོག་ལེ་ཀིན་དག་ས་དེ་ཨུ་ཀ་རེན་མི་སོ་སོ་དེ་རྔམས་སང་སྐད་ལ་མ་ཐད་པོ་སང་མི་ཚང་མ་ཡང་བཀོལ་ལ་ནོག་རྒྱལ་སྤྱིའི་ཚོགས་འདུ་ཨིན་ཊར་ནེ་ཤ་ནལ་མི་ཊིང་ལ་ཨུ་ཀ་རེན་སྐད་བཀོལ་ལ་ནོག་ཨོ་ལ་དྭགས་སྐད་དེ་ཨི་ཟུག་དེ་ཆོས་ན་དཔེ་ནི་ཧི་བྲུ་དང་ཡུ་ཀེ་རེན་སྐད་དེ་དཔེ་བླངས་ས་ཙོགས་དེ་འདྲའི་ཆོས་ན་མ་རྒྱལ་ལ་འདུག་ང་དེ་ཧིན་དི་སྐད་དང་དབྱིན་ཇི་སྐད་བཀོལ་མི་ནི་བཀོལ་མི་དགོས་ཟེར་ཞུ་མེན། ད་ཧིན་དི་སྐད་ཕན་ཐོགས་ཡོང་ང་ནོག་ཨིང་ལིཤ་སྐད་ཕན་ཐོགས་ཡོང་ང་། ལེ་ཀིན་སོ་སོའི་ཕ་ཡུལ་སྐད་དེ་ཁག་ཆེན་ཡིན་ནོག་དེ་མ་ཁག་ཆེན། དེ་ཨི་ཟུག་ཨ་ནི་དང་པོ་གོ་མ་སོ་སོའི་སྐད་རྒྱལ་ལ་མ་ཤེས་ན། ཕྱི་རྒྱལ་ལི་སྐད། ཡང་མིན་ན་སྐད་གཞན་པ་ཅིག་སིལ་ཅེས་མ་ཁག་པོ་ཡིན་ནོག་མ་ཁག་པོ། ད་དང་པོ་སོ་སོའི་སྐད་གོ་མ་དེ་བོར་དགོས་སེད། སོ་སོའི་སྐད་ངོ་བ་དེ་ནས་རྔམས་སྐྱེ་ས་ད་ང་ཤེས་རིག་དེ་ཧ་གོ་ཅན། སོ་སོའི་སྐད་ཧ་མ་གོ་ན་ཤེས་རིག་ག་ཟུག་ཧ་གོ་ཅན། ཧ་གོ་མ་ནོག་དེ་མ་ཁག་ཅན་ས་མེ་རག་ཨ་ནི་དེ་ནས་ང་སྐད་དེ་རིན་ཐང་མང་པོ་ཅིག་དེ་མཐོང་ངེད། ཅི་ཟེར་ན། གྲ་མར་གཅིག་པོ་མིན་པ་ཡང་ཐ་སྙད་ཡང་ན་ཚིག་ཚིག་གི་དོན་ནི་ཡང་ཁོར་ཡུག་ལ་འབྲེལ་བ་མང་པོ་ཡོད་ཀྱག་དཔེར་ན་ཨ་ནི་དེ་ཨི་ཟུག་མར་ཚིག་བཀོལ་ན། བོད་ཀྱི་སྐད་ནང་ལ་ཡིན་ན་འདྲ། དེ་ལ་དྭགས་སྐད་ནང་ཡིན་ན། དེ་མར་གཅིག་པོ་གི་དོན་དག་པོ་མ་ནོག་དེ་ཡང་ཨི་ཟུག་གི་མར་མཆོད་མེ་དེ་ཡང་དེ་བཀོལ་ལ་ནོག་ཨི་ཟུག་གཏོར་མ་ཅོ་ཅེས་བཀོལ་ལ་ནོག་དེ་ནས་ཡང་སྐུ་མགྲོན་མཉམ་པོ་ཡང་ཡར་དང་ཨ་ནི་དེ་དཀར་ཅོལ་བཀོལ་ལ་ནོག་དེ་མ་ཤེས་རིག་ཡོངས་རྫོགས་ལ་དེ་བཀོལ་ལ་ནོག་ཅེས་དེ་མར་ཁམ་ཡང་བག་སྟོན་ཕྱོགས་ན་ཡང་མར་ཨི་ཟུག་སྤྲད་པ་ལ་དེ་བཀོལ་ལ་ནོག་ཨི་ཟུག་དེ་གླུ་ཟེར་མཁན་དཔེར་བརྗོད་གཞན་པ་ཅིག་གླུ་ལྷ་གླུ་ཟེར་མཁན་གླུ་དང་ཀླུ་མོ། ཡང་ཨིང་རི་ཤི་སྐད་ཟེར་ན་མ་ཁག་པོ། དེ་སྐད་བསྒྱུར་ན་མ་ཁག་པོ་ཡིན་ནོག་དེ་ཅི་སྐོར། ན་ག་སཾ་སྐྲྀཏ་སྐད་ཡིན་ནོག་ཡིན་ན་ན་ག་དང་གླུ་གཅིག་པ་ཡིན་ན་མིན་ན་ང་དེ་གསལ་པོ་ཤེས་ས་མེད། གླུ་ཟེར་མཁན་དེ་ལ་དྭགས་ལ་ཡིན་ན་བོད་ལ་ཡིན་ན་ཨ་མདོ་ཁམས་དབུས་གཙང་དེ་ནས་འབྲུག་ཡུལ་ལ་སོགས་མ་ཁག་ཅན་ཡིན་ནོག་ཅི་ཡིན་ཟེར་ན་གླུ་འདུག་ས་དེ་ཆུ་མིག་ལ་ཡོད་དེ་ཆུ་མིག་དང་མཚོ་དང་ཆུ། བྱས་ཙང་འདི་བོད་རིགས་མི་ཚང་མ་ཆུ་མ་རྩ་ཆེན་བྱིན་རླབས་ཅན། དེ་ནས་ཆུ་ལ་གནོད་ན། དེ་ཉན་ན་མི་རིག་དེ་རྒྱལ་ལ་མི་རུག་ཨ་ནི་དེ་མ་ཁག་ཅན་དུས་རབས་མང་པོ་མང་པོ་དེ་ཀླད་པའི་ནང་ལ་ཡོད་ཀྱག་དེ་བསམ་པ་ཨི་བསམ་པ་དེ། དེ་ནས་ད་རུང་དེ་ཤུག་པ། ཤུག་པ་དེ་ཨིན་ཇིའི་སྐད་བྲིས་ན་ཇེ་ནི་པར་ཟེར་ཏེ་འབུ་ཕྲ་གཅིག་གི་མིང་མ་ཁག་ཅན་མ་ནོག་ལེ། ལེ་ཀིན་ཤུག་པ་བོད་རིགས་ཚང་མ་ནང་པ་སངས་རྒྱས་པ་ཡིན་ན་འདྲ། ཅིག་བོན་པོ་ཡིན་ན་འདྲ་ཁ་ཆེ་ཡིན་ན་འདྲ་ཚང་མ་མ་ཁག་ཅན་མཐོང་ང་ནོག་ལེ། ཅི་ཡིན་ཟེར་ན་བསང་ཤུག་ཤུག་པ་ལྷ་ཤུག་དེ་རྩ་ཆེན་ཡིན་པ་དང་ལག་མོ་ཅོ་ཅེས་བཀོལ་ལ་ནོག་དེ་བོད་རིགས་ཤེས་རིག་མ་རྙིང་པ་ཡིན་ནོག་དེ། ཨི་ཟུག་སྐད་ནང་ལ་ཡོད་ཀྱག་ལྷ་ཤུག་ཟེར་ན་ཡང་ཤུག་པ་དེ་བཅད་ཅེས་མི་ཉན། དེ་མ་དེ་སྲུང་ཅེས་སོ། ད་སྐད་གཅིག་པོ་ལ་ལྟས་ན་ཨ་ནི་ཁོར་ཡུག་ལ་འབྲེལ་བ་མང་པོ་ཡོད་ཀྱག་ཆུ་ལ་ཨ་ནི་ཤུག་པ་ལ་སོགས་པ་ཚང་མ་ཁོར་ཡུག་དང་འབྲེལ་བ་ཡོད་ཀྱག་བྱས་ཙང་འདི་ངས་བསམ་མ་རག་ལ་དྭགས་སི་སྐད་དེ་རིན་ཐང་དང་བོད་རིགས་སྐད་དེ་རིན་ཐང་ཡང་དེ་ཆེན་པོ་ཡོད་ཀྱག་ཨ་ནི་རྒྱུ་མཚན་མང་པོ་དེ་ང་ད་ལྟ་ཞུས་པིན་ལེ།